མོ་ཆེ་དེ། མོ་མོ་ཆེ་དང་མོ་མོ་ཆེ་དང་། ནམ་རྗེས་ལ། མི་མོ་རི་ཤེ། ཡ་ཡ། ཡ། ཨ་མ་ད་དེ་རིང་ཨ་ཆི་མའི་ཟེ་མ་འདུག་ད་ཡ། ཨ་ནི། ཟེ་མ་རེད་འདུག་ལ་ཡ་ཅེ། དེ་ནས་ཌའི་རེག་སྦེང་ལོར་ཆེ་ཡོང་ཤེས་ད་འགྲོ་ཤེས། ཁ་སང་ཅེག་ཨིན་ཆོས་ཤེས་ད་ད་འོ་ད་ཆེ་ཤེས་པ། ཨོ་ད་ར་རེ། སིཊ་ནམ་བར་ཚང་མ་བདམས་ཚར་ར། ངའི་ཅ་ལག་ནང་ལ་ངས་དེ་ཡོད་ར། དེ་འདྲའི་རྫས་ཆས་རིགས་རིགས་ག་རེ་དགོས་ཡོད་དགོས་མེད་ཅོ་དེ་ཚང་མ་ཚང་མ་ངོས་ལེན་ཡོད་ལས་ཅོ་ར། ད་ཕ་གི་འགྲོ་ར་ཅོ་དེ་སྟོན་གི་ར། ཕ་གི་ལམ་སང་དེ་ཀར་དེ་སྟོན། ཀར་དེ་སྟོན། ཅ་ལག་དེ་ཕར་རྩིས་སྤྲད། ཅ་ལག་ཁོ་སྦྱར་རེ་ཞོར་སྦྱར། ད་མོ་མོ། ང་ཚོ་འགྲོ་ཤེས། ཁྱོད་ལགས་སོ་ད། ཤེས་གོ་རེ་མོ། སི་རིང་ཁྱོད་ལགས་སོ་ད། ཏག་ཏག་ཏུ་མཉམ་པ་རེད། ཚོགས་སུ་དེ་སེམས། མོ་དཔེ་ཡག་པོ་ཚོས་ཤིག་ད་ཟས་མང་མ་ཟ། ངས་ཁྱོད་ཀྱི་ཟ་ཅི་བ་མ་ར་ཙི་ཡིན་ཟེར་བས། ཞེ་མོ་མཆོད་རོགས་གནང་། ཙི་གེ་ལ། ཙི་གེ་ལ། ཁ་ལག་ཚོ་ཡག་པོ་ཟ། ཕྱི་ལོགས་ཁ་ལག་ཟ་རྒྱུ་ཡོད་མ་རེད། སེ་བན་ཟ་རྒྱུ་ཡོད་མ་རེད། ད་ལྟ་ང་དེ་སྐྲ་དེ་ཚོ་དཀར་པོ་ད་ལྟ་ཆགས་མི་འདུག་ལ་རོ། ད་ཁྱོད་རང་ད་ལྟ་སྐྲ་དཀར་པོ་ཆགས་དང་ཁ་ལག་འདྲ་མི་འདྲ་ཟ་ལ་རེད་མོ། གཞན་དག་ཅིག་ག་མཛེས་ཡོང་། ཐེན་ག་ཐེན། ཐེན་དང་15། ཨོ་ཡ། ཐེན་དང་15། ཅ་ཅར་ཅ་ཅར། ཏ་ར། ད་ལས་འོང་ད། ཏ་ར་ཅ་ཅར་དེ་དེ་བ་ཡ་གོ། པ་ལ་སི་ཊིག་མེ་ད་ན། འདི་ཀེ་རི་བེག་ན། ཨོ་ལ་ལ་ལེགས་རེད། ག་རེ་རེད། རེད་ཏག་ཏག་རེད། ང་ཚོ་བུ་མོ་ཕ་ཆེ། ངའི་ཨ་ཅག་དེ་ཀའོ་དེ་ཁྱེར་ཡ་ཨ་ཅག་ག་རེ། ཀའོ། ཨ་ཅག་ཀའོ་དེ་ཨ་ཅག་ཨ་ལེ། གན་ཇི་མར་ཤ་དེ། ཝེ། ཧོ། ཨའོ། ག་རེ་བཏགས་སོ་ཀྱི་ནུམ་བཏགས། ག་རེ་བཏགས་ས་སོ། ད་ང་ཤ་དོན་དོན་ད། ཨོ་ཡ། ཨོ་ཡ་ཡ། ཚེ་རིང་། ལོ། ཨོ་ཡ། ཨོ་ཚེ་རིང་ཡ་ཡ། ཨོ་ཡ། ཨོ། ཡ་ཤ། ཨོ་ཡ་ཡ། ང་མགྱོགས་པོ་ཐུག་ལོ། ཨོ་ཡ་ཡ། གཟུགས་པོ་ལྕགས་པོ་བྱས་ཨ། ཨོ་ཡ། ཐུག་ལོ་ཤ། ཡ། ཡ་ཡ་ཤ། ཨོ་ཡ་ཡ། ཡ་ཡ་ཤ། ཆེ། ཁ་སང་ཀ་ལར་བྱོན་པ་ག་འདྲ་ཡག་པོ་འདུག་ལ་འདི། ཨོ་ཏེ་རི། ཧེ་ལོ། ཡ། ང་ཚོ་འབྲེལ་བའི་སྐད་སྒྲ་ཆེན་པོ་ཞུ་རེད། མེད་མེད་སྦག་སྦག་འགྲོ་ཡི། རྗེས་ལ་ང་སུ་སྐྱིད་རེད་ནི། རྗེས་ལ་བསམ་བློ་བཏང་དགོས་འདུག་ཡ། དེ་མོ་ཊ་དགོས་ཡོད་ན་དེ་ཀོན་ཊེག་བྱེད། དེ་བློ་བཟང་གི་ག་རི། དེ་ཨེགས་ཨར་མི་ག་རི་དེ་ནམ་བར་འདི་རེད་ཆེ་གོ་དུ་མཐོང་གི་དེ། འོ་དེ། ག་རི་ཆེན་པོ་ཞུ་འདུག་ད་དེ། ད། བློ་བཟང་བའི་ལ། ག་རི་ཨེ་འདི་རེད་ཤག་བའི། དེ་ཚོ་ག་རི་གི་པར་རྒྱག་འོ། ག་རི་ཨེ་འདི་རེད་འདུག་ལ་ཡི། དེ་ཚོ་ཡག་པོ་འདུག་ལ། མི་མང་པོ་ཤོར་འདུག་བདུན་འདུག་བདུན་རེད་འདི་འདྲ་བོ་ལ། འདི་གཅིག་འདི་མི་གསུམ་ཨ་རམ་དོ། དེ་ཚང་མ། འདི་ལྟ་ཡིན་པ་ར་ང་ཚོ། སི་ཀུ་རི་ཊི་གཱཌ། འདི་འདི་ཐེ་འོ་ར་ང་མེད་ན་ག་ཡོང་གི་རེད། ང་མེད་ན་ག་ཡོང་གི་རེད་ལ། ཁྱེད་ག་འགྲོ་སྦག་སྦག་འགྲོ་ཡིན། སྦག་སྦག་འགྲོ། ད་པེ་ཀིང་རེད་ཆེ་ད། ད་དེ་ན། ཡ་ཡོང་གི་རེད་སྤོ་བོ། འདི་སྤོ་བོ་ཁ་བཏགས་དགོས་ས་རེད། ཁྱེར་ཡོང་གི་ལགས། ཨ་ཅག་ཁྱེར་ཡོང་གི་ལགས། གྱོན་འགྲོ་ཡ་མེད། ཅ་པལ་ཁྱེར་འགྲོ་ཡ་རེད། ཨ་ན་གྱོན་གི་མ་རེད་ད། ག་རེ་ན་གྱོན་མ་རེད། ཅ་པལ་འདི་ཤ་ཁོང་ཚོ་ཞི་མ་ཁོང་ཚོ་ཤ་ཁོང་ཚོ། ལ་འགྲོ་ག་དེ་ཨ་འགྲོ་ག་ཇུ་ཏ་གྱོན་དེ་ཤ། ཅ་ལག་མི་འདུག་ང་ཅ་ལག་ལྗིད་ཁོག་ཅག་ཤུགས་ཁྱེར་ཡོད་དེ་ཇུ་ཏ། Thank you. Oh. ངའི་ཁ་བཏགས་རྒྱུག་ར། ཨེ་ཡོ་མ་མ། ཕོན་ཁྱེར་ཨ་ཅག་ཚང་མ་ཕོན་དྲན་པ་བརྗེད་མེད་ཨ། ཅ་ཅ། ཕོན། མིག་ཤེལ། དེབ་ཚང་མ་ཡག་པོ་ད་ཡོད། པཱས་པོར་ཚང་མ། ལ་ད། ཨོ། ཨོ། We don't have it. ཨའོ། ད་ལེ་ཅང་། མ་རེད། བའི་ཚེ་རིང་། ཨོ་ཁེ། སྒེའུ་ཁུང་ཕྱེ་ལ་ཨ་ཅག་ལགས། སྒེའུ་ཁུང་ཕྱེ། སྒེའུ་ཁུང་། སྒེའུ་ཁུང་ཕྱེ། ཨོ། པོ་པོ་པ་ལ། ང་ཚོ་ཏིས་དེའོ། ངས་བོད་ཤམ་པ་འདོད་མ་རང་། བའི་ལྕགས་པོ་ཆེ། ཨོ་ཡ་ཡ། བན་ཛ་གུ་རུ་ཏིས་ས་བན་ཛ་གུ་རུ། བན་ཛ་གུ་རུ་དུས་གསུམ་སངས་རྒྱས། འགྲིག་གོ་ཏིས་ཤི། བའི་ཚེ་རིང་། Safe journey. See you. ཁ་ལ་ཡིན་ཞིང་།